དེ་བཞིན་ཉེ་ཆར་རྒྱ་མིས་ཝུ་ཧན་ཞེས་པའི་ས་ཆར། རྒྱ་མིས་ཉི་མ་ནས་ཉི་མ་དང་བདུན་ཕྲག་ནས་བདུན་ཕྲག་སྦྲེལ་ཏེ་ངོ་རྒོལ་བྱེད་སྐབས། བྱེད་ཆོག་པ་མ་ཟད། རྒྱ་ནག་གི་ས་གནས་གསར་འགོད་པ་དང་རྒྱལ་སྤྱིའི་ཐོག་ནས་གནས་ཚུལ་དེ་བཀོད་ཡོད། མཐར། ཧོང་ཀོང་མངའ་སྡེའི་དཔོན་རིགས་ཀྱིས་ག་རེ་བྱས་ཡོད་ཅེ་ན། ངོ་རྒོལ་བྱེད་མཁན་དེ་དག་ལ་ཐོབ་ཐང་ག་རེ་ཡོད་ན་ཡང་སྤྲོད་དགོས་ཀྱི་རེད། ས་གནས་ཀྱི་དམར་པོའི་ཚོགས་པ་ཁག་གི་ལས་བྱེད་ཚོ་ཉེས་པ་བཏང་སྟེ་ཤི་འབོད་དེ་འདྲ་བྱས་འདུག་འོན་ཀྱང་བོད་ནང་གི་བོད་མི་ཚོས་རང་དབང་། བོད་ནང་གི་བོད་མི་ཚོས་རང་དབང་དགོས་ཞེས་ཆུ་ཚོད་ཁ་ཤས་འཛིན་མ་ཐག་མེ་མདའ་བརྒྱབ་པ་དེས་མི་རིགས་དབྱེ་འབྱེད་ཀྱི་རྣམ་པ་གསལ་སྟོན་བྱེད་ཀྱི་ཡོད་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་གསལ་པོ་ཆགས་ཡོད། རྒྱ་ནག་གཞུང་ནས་དྲག་གནོན་ཐོག་བོད་དོན་སེལ་རྒྱུའི་རེ་བ་བྱེད་ཀྱི་ཡོད་ན། རེ་བ་དེ་ནམ་ཡང་འགྲུབ་ཐབས་མེད། བོད་ཕྱི་ནང་གཉིས་སུ་གནས་པའི་བོད་མིས་རང་ཉིད་ལ་ཐོབ་ཐང་ཡོད་པའི་རང་དབང་རྩོད་ལེན་བྱེད་བཞིན་ཡོད་པ། དེ་ལས་ལྷག་པ་ཞིག་རྩོད་ལེན་བྱེད་ཀྱི་མེད། རྒྱ་ནག་གི་ཁེ་ཕན་ཆེད་གོང་ས་མཆོག་གིས་ཕུགས་རྒྱང་རིང་པོའི་གཟིགས་ཞིབ་མཛད་པའི་ཐོག་ནས། གྲོས་མོལ་གྱི་ཐབས་ལམ་བརྒྱུད་དེ་བཀའ་མོལ་གནང་སྟེ། བོད་རྒྱའི་དཀའ་ངལ་སེལ་ཐབས་བྱེད་དགོས་ཞེས་བཀའ་སློབ་ཕེབས་པ་ལྟར། གྲོས་མོལ་ཐོག་ནས་བཀའ་མོལ་གནང་ན་སེལ་ཐབས་ཡོད་པ་རེད་མ་གཏོགས། བརྙས་བཅོས་དང་དབྱེ་འབྱེད་དྲག་གནོན་འོག་བོད་རྒྱའི་དཀའ་ངལ་སེལ་ཐུབ་ཀྱི་མ་རེད། གང་ལ་ཞེ་ན། བོད་ནང་གི་བོད་མི་སྙིང་སྟོབས་དང་ལྷག་བསམ་ནམ་ཡང་མེད་པ་བཟོ་ཐུབ་མེད། བོད་ནང་གི་བོད་མི་ཚོ་བོད་ཀྱི་བདག་པོ་ཡིན་པ་ང་ཚོས་ཤེས་གསལ་ཡིན། ཁྱེད་རྣམས་ནས་རང་སྲོག་བློས་བཏང་གནང་བ་དེ་དག་ང་ཚོས་ནམ་ཡང་བརྗེད་ཐབས་མེད་པ་མ་ཟད། ཁྱེད་རྣམས་ཀྱིས་བློས་བཏང་གནང་བ་དེ་དག་ང་ཚོའི་ཆུད་ཟོས་དང་ཕན་མེད་ནམ་ཡང་ཆགས་འཇུག་གི་མིན་ཞུ་རྒྱུ་ཡིན། དེ་བཞིན་ཁྱེད་རྣམ་པའི་རེ་འདུན་བསྒྲུབ་རྒྱུ་ང་ཚོའི་ལས་འགན་རེད་ཞེས་གསུང་བཤད་གནང་ཡོད། བཀའ་ཁྲི་མཆོག་གིས་གསུང་བཤད་གྲུབ་བསྟུན། མེ་སྒོན་ཁྲོམ་ལམ་ནས་མར་མེ་ཁྲོམ་སྐོར་བྱས་ཡོད་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་518ནས་སུད་སིར་ལོ་གསར་གཏོང་གི་འདུག་འདི་ལྟར་ཕྱི་ལོ་2012ཟླ་གཉིས་པའི་ཚེས་8ཉེ་ལམ་སུད་སི་རྒྱ་ནག་གཞུང་ཚབ་ཀྱིས་ནིའུ་ཛི་རིག་གྲོང་ཁྱེར་གྱི་མགྲོན་ཁང་ཞིག་ཏུ་བོད་ཀྱི་ལོ་གསར་སྤྲོ་ཚོགས་བསྡུས་ཡོད་ཀྱང་། ཁུལ་དེའི་གཞོན་སྐྱེས་ཁག་ཅིག་གིས་ངོ་རྒོལ་བྱས་སྟབས་ལོ་གསར་སྤྲོ་ཚོགས་ལམ་ལྷོང་བྱུང་མི་འདུག་ཟླ་འདིའི་ཚེས་4ཉིན་སུད་སི་ཛུ་རིག་གྲོང་ཁྱེར་གྱི་མགྲོན་ཁང་ཆེན་མོ་ཞིག་ཏུ་སུད་སི་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གིས་སུད་སི་ཁུལ་གྱི་བོད་རིགས་ཚུད་པའི་ཁྱོན་མི་100ལྷག་མགོན་སྐུལ་གྱིས་བོད་ཆུ་འབྲུག་ལོའི་ལོ་གསར་སྤྲོ་ཚོགས་བསྡུས་ཡོད་ཀྱང་། ཁུལ་དེའི་གནས་སྡོད་བོད་རིགས་གཞོན་སྐྱེས་ཁག་ཅིག་གིས་ངོ་རྒོལ་སྐད་འབོད་བྱས་སྟབས། ལོ་གསར་སྤྲོ་ཚོགས་དེ་ལམ་ལྷོང་ལྡན་པ་ཞིག་བྱུང་མི་འདུག་ངོ་རྒོལ་ལས་འགུལ་ནང་ཞུགས་མཁན་སྐུ་ཞབས་འཇམ་དབྱངས་ལགས་ཀྱིས་གསར་ལམ་ཁག་ཏུ་བརྗོད་པ་ལྟར་ན། ལོ་གསར་སྤྲོ་ཚོགས་དེར་བོད་ནས་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་མི་རིགས་ཟློས་གར་ཚོགས་པ་དང་། མཚོ་སྔོན་ཞིང་ཆེན་གེ་སར་སྒྲུང་ཟློས་གར་ཚོགས་པ་གཉིས་དང་། དམངས་ཁྲོད་གཞས་པ་ཤ་མོ་མཚོ་དང་། མཁར་ཆེན་རྒྱལ། སྒྲོལ་མ་སྐྱིད། གཡུ་སྒྲོན། དབྱངས་ཅན། རིན་ཆེན་ཚེ་རིང་། གཉན་ཚེ་རྒྱལ་བཅས་ཁྱོན་མི་11འབོད་འགུག་བྱས་ཡོད་འདུག་འཇམ་དབྱངས་ལགས་ཀྱིས་བརྗོད་དོན། ལོ་གསར་སྤྲོ་ཚོགས་དེར་སུད་སི་ཁུལ་དུ་བོད་མི་20ཙམ་འཛུལ་ཞུགས་བྱས་འདུག་ང་ཚོས་བོད་ཀྱི་རྒྱལ་དར་འཕྱར་བཞིན། ད་ལོར་བོད་ལ་ལོ་གསར་མེད་ཅེས་ངོ་རྒོལ་སྐད་འབོད་བྱེད་སྐབས། ལོ་གསར་སྤྲོ་ཚོགས་སྟེང་ཞུགས་མཁན་བོད་མི་དེ་ཚོ་དོགས་མ་བདེ་བ་གནང་གི་འདུག་རིགས་ཁ་ཤས་མི་ཚོགས་ཁྲོད་བསྐོངས་ནས་སྡོད་ཀྱི་འདུག་ང་ཚོས་ངོ་རྒོལ་བྱས་པ་དེར་རྒྱུ་མཚན་གཉིས་ཡོད། གཅིག་འདས་པའི་ལོ་གཅིག་རིང་བོད་མི་མང་པོ་འདས་གྲོངས་ཕྱིན་ཡོད་ཀྱང་། རྒྱ་ནག་གཞུང་ཚབ་ཀྱིས་མྱ་ངན་གྱི་ཚབ་ལ་ལོ་གསར་སྤྲོ་ཚོགས་བསྡུས་སྟབས། ང་ཚོས་དེར་ངོ་རྒོལ་བྱས་པ་ཡིན། གཉིས་པ། བོད་ནང་དུ་ཉིན་ལྟར་བོད་མི་མང་པོའི་ཚེ་སྲོག་ཤོར་བཞིན་པའི་སྐབས་ལ། སུད་སི་སྡོད་མཁན་བོད་མི་རེ་ཟུང་རྒྱ་ནག་གཞུང་ཚབ་ཀྱིས་གོ་སྒྲིག་བྱས་པའི་ལོ་གསར་སྤྲོ་ཚོགས་ཐོག་ཞུགས་ན་ཤིན་ཏུ་མི་འོས་པ་ཞིག་རེད་སྙམ་སྟེ། ངོ་རྒོལ་བྱས་པ་ཡིན་ཞེས་བརྗོད་བྱུང་། གསར་འགོད་པ་དཔལ་ལྡན་ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་519ནས། བྲག་འགོ་ནས་བོད་མི་གཉིས་དམར་གསོད་བྱས་པ། ཕྱི་ལོ་2012ཟླ་2པའི་ཚེས་9ཉིན་གྱི་མཚན་གུང་བོད་ནང་གི་ཆུ་ཚོད་དང་པོ་ཙམ་ལ་དྲག་ཆས་དམག་མི་ཕོན་ཆེན་ས་གནས་སྤྲོ་པ་ལུང་པ་དང་། དགའ་ལྷ། དགེ་སྐྱོང་སྒང་སོགས་ཁག་གསུམ་དུ་བགོས་ཏེ། ཕྱི་རྒོལ་བ་ཡེ་ཤེས་རིག་གསལ་སོགས་གསོད་རྡུང་བྱེད་དུ་འབྱོར་འདུག་ཉིན་དེའི་ཞོགས་པར་རྒྱ་དམར་གྱིས་ཡེ་ཤེས་རིག་གསལ་ཚང་གི་མགོན་ཁང་འགྲོ་སར་ཡོད་པའི་དགུན་ཁ་སྡོད་སའི་ཁང་པ། མགོན་ཁང་གི་མཐའ་བསྐོར་ཞིང་། སྐབས་དེར་ཁོ་ཚོའི་ནང་མི་ཞིག་ཕྱིར་ཐོན་སྐབས། དམག་མི་གཅིག་ཉེ་འགྲམ་དུ་འོང་བཞིན་པ་མཐོང་། དེ་མ་ཐག་ཁོ་ནང་དུ་རྒྱུགས་ཏེ་ནང་མི་རྣམས་ལ་བརྡ་ལན་སྤྲད། འོན་ཀྱང་ཁ་ངོ་མེད་པར་ཁང་པའི་ཕྱི་ནས་མེ་མདའ་དྲག་ཆར་བབས་ཏེ། སྐབས་དེར་ཡེ་ཤེས་རིག་གསལ་དང་ཡེ་ཤེས་བསམ་གྲུབ་གཉིས་དམར་གསོད་བཏང་བར་མ་ཟད། དཔོན་ཡོན་ཏན་བཟང་པོའི་སྐེ་ལ་མེ་མདའ་བརྒྱབ་སྟེ་རྨས་སྐྱོན་ཚབས་ཆེན་ཕོག་འདུག་ད་དུང་ཁོང་ཚོས་ཨ་མ་ལོ་ན་70ཡས་མས་ཡིན་པའི་སངས་ལྷའི་ལག་པ་གཡོན་པར་མེ་མདའ་བརྒྱབ་སྟེ་ལག་མགོ་གཏོར་ཡོད་པ་དང་། ཁོང་ཚོའི་གཉེན་ཉེ་དྭ་ཕྲུག་བུ་མོ་ཆུང་ཆུང་གཉིས་དང་ཡོན་ཏན་བཟང་པོའི་བུ་མོ་ཆུང་ཆུང་གསུམ་བཅས་ལྔ་ལ་ཡང་རྨས་སྐྱོན་ཕོག་འདུག་དྲག་ཆས་རྒྱ་དམག་གིས་ཁང་པའི་ཕྱོགས་ཡོངས་ནས་མེ་མདའ་བརྒྱབ་སྟེ་ཁང་པ་ཡང་རྩབ་ཧྲིལ་དུ་བཏང་འདུག་ཡེ་ཤེས་བསམ་གྲུབ་ཀྱི་བཟའ་ཟླ་རྣམ་གྲོལ་གྱིས་རང་གི་བུ་ཕྲུག་བཞི་ཁང་པའི་ཟུར་ཞིག་ཏུ་མནན་ཏེ་ཡིབ་ཐུབ་ཙམ་བྱུང་། སྐབས་དེར་རྒྱ་དམར་གྱིས་ཁང་སྒོ་གཏོར་ནས་ནང་དུ་ཐོན་ཅིང་བཟའ་ཟླ་རྣམ་གྲོལ་ལ་ལག་ལྕགས་བརྒྱབ་སྟེ་ཕྱི་ལོགས་སུ་བསྡམས་འདུག་རྒྱ་དམར་གྱིས་ཧམ་སེམས་ཆེན་པོའི་ཐོག་ཁང་པའི་ནང་གི་པང་གཅལ་ཡན་ཆད་བཀོག་སྟེ་སྔོག་བཤེར་བྱས་ཤིང་། ཁོ་ཚོའི་ནང་དུ་སྒོར་མོ་6200ཡོད་པ་དེའང་འདས་པོ་ཡེ་ཤེས་རིག་གསལ་ལ་རྩ་ཆེན་གྱི་གསེར་སྐུ་ཞིག་ཡོད་པ་དེ་ཡང་འཕྲོག་ཡོད་པ་མ་ཟད། སྦག་སྦག་གསུམ་ཡོད་པ་དེ་ཡང་མེ་སྲེག་བཏང་འདུག་ཐ་ན་སྒོ་ཁྱི་ཡན་ཆད་མེ་མདས་བསད་ཅིང་ཁྱི་བསད་པའི་ རོ་ཡང་མ་བཞག་པར་ཁྱེར་འདུག་རྒྱ་དམར་ཚོས་ཚད་ལས་བརྒལ་བའི་བརྙས་བཅོས་ཀྱིས་ཡེ་ཤེས་རིག་གསལ་དང་ཡེ་ཤེས་བསམ་གྲུབ་གཉིས་ཀྱི་སྐུ་ཕུང་གི་སྐེ་ལ་ཐག་པ་བསྐོན་ནས་འབྲོག་སའི་རི་གདོང་ནས་མར་དྲུད་དེ་འགྲོ་བ་དངོས་སུ་མཐོང་འདུག་ཡོན་ཏན་བཟང་པོའི་སྐེ་ལ་མེ་མདའ་བརྒྱབ་ནས་རྨས་སྐྱོན་ཧ་ཅང་ལྕི་ནའང་། རྫོང་ཉེན་རྟོག་ལས་ཁུངས་སུ་ཁྲིད་ཅིང་ཉེས་རྡུང་ཚད་མེད་བཏང་སྟེ་ཁ་ནས་ཁྲག་ལི་དམར་ལྷོག་ལྷོག་རྒྱུག་གི་ཡོད་པ་ཉེ་འཁོར་མི་རྣམས་ཀྱིས་དངོས་སུ་མཐོང་འདུག་ཡེ་ཤེས་རིག་གསལ་སྤུན་གསུམ་གྱི་མ་སངས་ལྷ་དང་རྨས་སྐྱོན་ཕོག་པའི་བུ་མོ་ཆུང་ཆུང་ལྔ་བཅས་དཀར་མཛེས་སྨན་ཁང་དུ་བསྡད་ཡོད་ཀྱང་། མ་སངས་ལྷའི་ལག་པ་གཡོན་མའི་ལག་མགོ་གཅོད་དགོས་བྱུང་འདུག་རང་ལོ་71ཡིན་པའི་ཁོང་ཚང་གི་ཕ་དགའ་རབ་ཉི་མ་སྐབས་དེར་འབྲོག་སར་བསྡད་པས་རྨས་སྐྱོན་སོགས་བྱུང་མེད་ནའང་། ད་ལྟའི་ཆར་སྙིང་རླུང་འཕར་ནས་སྨན་ཁང་དུ་ལུས་ཡོད་འདུག་ཡང་གོང་ཚེས་ཉིན་དྲག་དམག་ཤོག་ཁག་ཅིག་གིས་རི་སྒང་དུ་ཕྱི་རྒོལ་བ་མྱུལ་བཞིན་པའི་སྐབས། རང་ལོ་40ཡས་མས་ཀྱི་གྲི་མགོ་དགོན་པའི་གྲྭ་ཚེ་རིང་རྒྱལ་མཚན་རྒྱ་དམར་གྱི་ལག་ཏུ་ཐེབས་ཅིང་ཉེས་རྡུང་ཚད་མེད་བཏང་སྟེ་སྒལ་ཚིགས་བཅག་འདུག་སྐབས་དེར་ཁོང་ས་གནས་གང་དུ་བཙོན་འཇུག་བྱས་ཡོད་མེད་དང་ཤི་གསོན་ཅི་བྱུང་སོགས་གནས་ཚུལ་གསལ་པོར་གོ་རྟོགས་ཐུབ་མི་འདུག་གཞན་ཡང་། བདུན་ཕྲག་དེའི་ནང་དུ་ཁམས་བྲག་མགོ་གནས་ཤུལ་གྱི་གྲོང་པ་ཁ་ཤས་ཀྱི་ཡུལ་མི་ཚོས། ང་ཚོ་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡོད་ཟེར་བཞིན་ཡར་ལངས་བྱས་ཏེ། བྲག་མགོའི་རྫོང་ཐོག་ཏུ་ཡོང་ཕྱིར་བྱེད་སྐབས། རྒྱ་གཞུང་གིས་སྐད་འབོད་བྱེད་མ་བཅུག་པར་བཀག་འགོག་བྱས་ཡོད་པ་མ་ཟད། བོད་མི་དེ་དག་གི་ཁྲོད་ནས་མི་གཉིས་འཛིན་བཟུང་བྱས་འདུག་འོན་ཀྱང་ད་ལྟའི་ཆར་ཁམས་དང་ཨ་མདོའི་ས་གནས་མང་ཆེ་བའི་དྲ་ལམ་ཁག་རྒྱ་གཞུང་གིས་བཀག་ཡོད་པའི་གནས་སྟངས་འོག་ཐེངས་འདིར་འཛིན་བཟུང་བྱས་པའི་བོད་མི་དེ་གཉིས་ཀྱི་མིང་དང་ད་ལྟའི་ཆར་ས་གནས་གང་ཞིག་ཏུ་བཀག་ཉར་བྱས་ཡོད་པའི་གནས་ཚུལ་སོགས་ཞིབ་ཕྲ་ཤེས་རྟོགས་ཐུབ་མེད། དེ་རྗེས་ཕྱི་ཟླ་3པའི་ཚེས་2ཉིན་གསར་དུ་ཤེས་རྟོགས་བྱུང་དོན་ལ། སྐབས་དེར་ཁམས་བྲག་མགོ་རུ་རྒྱ་དམག་འབོར་ཆེན་འབྱོར་ནས་མང་ཚོགས་ལ་དམ་དྲག་ཤུགས་ཆེ་དང་ཁ་སྣོན་ཕྱི་རྒོལ་ནང་མཉམ་ཞུགས་བྱས་པ་རྣམས་འཇུ་བཟུང་བྱེད་མུས་ཡིན་འདུག་སྐབས་དེར་བོད་མི་རྣམས་གང་བྱུང་ཡར་མར་འགྲོ་མི་ཆོག་པ་དང་། བྲག་མགོ་རྫོང་གི་གཡས་གཡོན་དང་གཞུང་ལམ་གང་ས་ནས་དྲག་ཆས་ཉེན་རྟོག་དམག་མིས་བོད་མི་ལ་རྡུང་རྡེག་དང་གང་བྱུང་འཇུ་བཟུང་བྱེད་པའི་བྱ་སྤྱོད་ངན་པ་སྤེལ་མུས་སུ་གནས་ཡོད་འདུག་ས་ཆ་མང་པོར་དམག་སྒར་བརྒྱབ་ཡོད་པ་མ་ཟད། བྲག་མགོ་དགོན་པའི་ནང་དུ་རྒྱལ་གཅེས་ཆོས་གཅེས་ཞེས་པའི་ཚོགས་འདུ་བསྡུས་ནས་དགོན་པའི་ལས་སྣེ་དང་མང་ཚོགས་ལ་དཀའ་སྡུག་འཕྲད་བཞིན་ཡོད་འདུག་དེ་ཡང་རྒྱ་དམར་གྱིས་བོད་མི་རྣམས་ལ་དྲི་བ་འདྲི་མིན། བོད་མི་རྣམས་ལ་དྲི་བ་འདྲི་མིན་དྲིས་པ་སོགས་ལས་འགུལ་སྣ་ཚོགས་སྤེལ་ཡོད་ན་ཡང་། བོད་མི་དེ་དག་གིས་རྒྱ་གཞུང་ལ་མི་འདོད་པའི་རྣམ་འགྱུར་འདྲ་མིན་བསྟན་ནས་ཕན་ཚུན་གཉིས་ཐོག་གི་ཀ་ཁ་ཆེ་རུ་གྱུར་ཡོད་འདུག་རྒྱ་གཞུང་གིས་ཆེད་གཉེར་གོ་སྒྲིག་བྱས་པའི་མི་སྣ་གྲོང་ཚོ་ཁག་ཏུ་ཡོང་ནས་གཞུང་གི་སྲིད་བྱུས་འོག་སྐྱིད་པོ་ཡོད་མེད་དང་། དཀའ་ངལ་གང་ཡོད་སོགས་བསམ་འཆར་བསྡུ་སྐོར་བྱས་པར། བོད་མི་རྒན་འཁོགས་འགའ་ཞིག་གིས་ང་ཚོའི་ལོ་ན་འདིར་སླེབས་ཀྱང་། ཡ་ང་སྙིང་རྗེ་མེད་པའི་བྱ་སྤྱོད་ངན་པ་འདི་འདྲ་དེ་སྔོན་འཇར་པན་གྱིས་བྱས་ཡོད་པ་རེད་ཟེར་བ་ཞིག་གོ་མྱོང་བ་མ་གཏོགས། དངོས་སུ་མཐོང་བ་དང་། དངོས་སུ་མཐོང་བ་ད་རེས་ཐེངས་དང་པོ་ཡིན་ཞེས་ལན་བཏབ་ཡོད་འདུག། རྒྱ་ནག་གཞུང་གིས་དུས་རྒྱུན་ཆབ་སྲིད་སློབ་གསོ་གཏོང་སྐབས་འཇར་པན་འདྲེ་དམག་གིས་རྒྱ་དམར་མི་སེར་ལ་གཉའ་གནོན་བྱེད་སྐོར་བཤད་ཀྱི་ཡོད་པ་རེད། འདི་ལོར་སྔོན་ཆད་རྒྱ་གཞུང་གིས་གྲི་མགོ་རུ་བོད་མི་འཇུ་བཟུང་བྱས་པ་རྣམས་ཀྱི་ཁྲོད་ནས་ང་ཚོའི་ཤེས་གསལ་ཁུངས་ཐུབ་བྱུང་བ་རྣམས་ནི་གཤམ་གསལ་ལྟར་ཏེ། འདི་ལོར་སྔ་ཕྱིའི་རྒྱ་གཞུང་གིས་གྲི་མགོ་རུ་བོད་མི་འཇུ་བཟུང་བྱས་པ་རྣམས་ཀྱི་ཁྲོད་ནས། བོད་མི་འཇུ་བཟུང་བྱས་པ་རྣམས་ཀྱི་ཁྲོད་ནས་ང་ཚོའི་ཤེས་གསལ་ཁུངས་ཐུབ་བྱུང་བ་རྣམས་ནི་གཤམ་གསལ་ལྟར་ཏེ། སྦིར་ལྕང་དར་བསྔོ་སྨོན་འདོན་པར་ཕྱི་ལོ་2012ཟླ་2པའི་ཚེས་9། ཁ་སང་སྦིར་ལྕང་དར་ནང་ཆེན་གཞིས་ཆགས་སུ་སྐྱ་སེར་གཉིས་ཀྱིས་བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེའི་ཆེད་བསྔོ་སྨོན་ཆེན་པོ་བྱས་ཡོད། འདི་གར་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། ཉེ་ཆར་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་བཙན་བྱོལ་བོད་མིའི་གཞིས་ཆགས་ཁུལ་ཡོངས་ལ་གཞིས་བྱེས་བོད་མིའི་སྐྱིད་སྡུག་མཉམ་མྱོང་དང་དཀའ་སྡུག་ནང་ལྷུང་བའི་རང་རིགས་རྣམས་ལ་གདུང་སེམས་མཉམ་སྐྱེད་ཆེད་ཉིན་གཅིག་དུས་གཅིག་ཏུ་བསྔོ་སྨོན་མཆོད་འབུལ་གནང་དགོས་པའི་གསལ་བསྒྲགས་གནང་བ་ལྟར། ཁ་སང་ཕྱི་ཚེས་8ཉིན་ལྕང་དར་ནང་ཆེན་སྡེ་དགེ་ས་གནས་ཁྱབ་ཁོངས་དཔལ་འབྲི་གུང་བཀའ་བརྒྱུད་བུ་མོ་བྱམས་པ་གླིང་དུ་བཀའ་བརྒྱུད་བུ་མོ་དགོན་དང་། སྔ་འགྱུར་ཟབ་གསེར་ཆོས་འཁོར་གླིང་། རྫོང་སར་བཤད་གྲྭ་བཅས་ཀྱི་དགེ་འདུན་པ་114དང་། ལྕང་དར་བོད་ཁྱིམ་དང་། ལྕང་དར་བོད་ཁྱིམ། སུ་ཇཱ་བོད་ཁྱིམ་དང་ལྕང་དར་བོད་ཁྱིམ། སམ་བྷོ་ཊ་བཅས་ཀྱི་དགེ་སློབ་510། དེ་བཞིན་སྨན་རྩིས་ཁང་དང་། དོན་ལྡན་རྒས་གསོ་ཁང་། གཞིས་ཆགས་མི་མང་170བཅས་བསྡོམས་མི་གྲངས་800འདུ་འཛོམས་གནང་སྟེ། ས་གནས་འགོ་འཛིན་བསྟན་འཛིན་རབ་དགའ་ལགས་ནས་སྨོན་ལམ་གསུང་འདོན་དང་འབྲེལ་བའི་ངོ་སྤྲོད་གསལ་བཤད་གནང་བ་ལྟར། ཞོགས་པའི་ཕྱག་ཚོད་9པ་ནས་ཕྱི་དྲོ་ཕྱག་ཚོད་5པ་བར། བོད་མི་འདས་གྲོངས་སུ་གྱུར་བ་རྣམས་ལ་མྱ་ངན་གུས་འདུད་ཆེད་ཁ་རས་ནག་པོ་དཀྲིས་ཏེ་བསྔོ་སྨོན་མཆོད་འབུལ་གནང་ཡོད། གསར་འགོད་པ་དོན་གོ། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་522ནས། ཨ་རིར་བོད་མི་ངོ་རྒོལ་བྱས་འདུག། འདོན་པར་ཕྱི་ལོ་2012ཟླ་2པའི་ཚེས་9། ཁ་སང་ཨ་རི་དང་ཁེ་ན་ཌའི་ས་གནས་ཁག་20ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རྒྱ་གཞུང་ལ་ངོ་རྒོལ་དང་རྒྱལ་སྤྱིའི་སྟེང་བོད་དོན་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་འདུག། ཁ་སང་ཕྱི་ཚེས་8ཉིན་བྱང་ཨ་རི་དང་ཁེ་ན་ཌའི་ས་གནས་ཁག་20ཙམ་གྱི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་བརྒྱ་ཕྲག་མང་པོ་འདུ་འཛོམས་ཐོག་བོད་ནང་འདས་གྲོངས་སུ་ཕྱིན་པའི་བོད་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་མར་མེ་ཁྲོམ་སྐོར་དང་མཆོད་འབུལ་སྨོན་ལམ། ཟས་བཅད་ངོ་རྒོལ། གློག་བརྙན་གཟིགས་འབུལ། ངོ་རྒོལ་སྐད་འབོད་སོགས་བྱས་ཏེ་རྒྱ་གཞུང་ལ་ངོ་རྒོལ་དང་རྒྱལ་སྤྱིའི་ཐོག་བོད་དོན་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་འདུག། ཉིན་དེར་ཨ་རིའི་གྲོས་ཚོགས་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥ་རེན་ཁི་ཧྥོ་ཧྥི་རྣམ་གཉིས་ཀྱིས་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཆེད་བསྒྲགས་ཡིག་ཅིག་སྤེལ་ཡོད་འདུག་ལ། དེ་བཞིན་ཉིན་དེར་ཨི་ཊ་ལིའི་གྲོས་ཚོགས་འོག་མའི་Chamber of Deputies ནང་དུའང་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་བཞག་སྟེ། རྒྱ་གཞུང་གིས་བོད་ནང་དྲག་གནོན་མཚམས་འཇོག་གིས་ ཏཱ་ལའི་བླ་མའི་སྐུ་ཚབ་བོད་ནང་ ཏཱ་ལའི་བླ་མའི་སྐུ་ཚབ་མཉམ་གྲོས་མོལ་གནང་དགོས་པའི་ནན་སྐུལ་ཞུས་འདུག་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ Frank Wolf ལགས་ཀྱིས་གསལ་བསྒྲགས་དེའི་ནང་འཁོད་དོན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དང་འཛམ་གླིང་གྲོང་ཁྱེར་འདྲ་མིན་དང་བོད་མི་གྲོགས་པོ་ཚོས་དཀའ་སྡུག་མྱོང་བཞིན་པའི་བོད་ནང་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་བར་ངས་རྒྱབ་སྐྱོར་ཞུ་རྒྱུ་ཡིན། ཁྱེད་ཚོས་རྒྱ་ནག་གཞུང་ཚབ་མདུན་དུ་ཕྱིར་རྒོལ་བྱས་པ་དེ་ཤིན་ཏུ་འོས་འཚམ་ཞིག་རེད། རྒྱ་གཞུང་གིས་དྲག་གནོན་བྱས་པར་བརྟེན་བོད་ནང་བོད་མིའི་འགྲོ་བ་མིའི་ཐོབ་ཐང་ཐོག་དཀའ་ངལ་འཕྲད་བཞིན་ཡོད། དགེ་འདུན་པ་དང་བཙུན་མ་གཙོས་པའི་བོད་མི་ཚོས་སྔ་ལོ་ནས་རང་ལུས་མེར་སྲེག་གཏོང་བཞིན་པ་དེར། རང་དབང་ལྡན་པའི་རྒྱལ་ཁབ་ཁག་གི་མང་ཚོགས་ཀྱིས་སེམས་འཚབ་དང་འཇིགས་སྣང་བྱེད་ཀྱི་ཡོད། ཞི་བདེ་ལ་དགའ་བའི་བོད་མི་ཚོས་རྒྱ་ནག་གི་དྲག་གནོན་སྲིད་བྱུས་ལ་བཟོད་ཐབས་བྲལ་ཏེ་རང་ལུས་མེར་སྲེག་བཏང་བ་ཞིག་རེད། ང་རང་བོད་ནང་འགྲོ་མྱོང་ཡོད་པ་མ་ཟད། གྲྭ་བཞི་བཙོན་ཁང་དུ་བོད་རིགས་ཆབ་སྲིད་བཙོན་པ་གྲྭ་བཙུན་སོགས་ལ་ཐུག་འཕྲད་བྱེད་མྱོང་ཡོད། ངས་ཐུག་འཕྲད་བྱས་པའི་ཆབ་སྲིད་བཙོན་པ་རྣམས་འཇིགས་སྣང་འོག་གནས་ཡོད་ཀྱང་། འགའ་ཞིག་གིས་བཙོན་ཁང་དུ་གསང་བའི་ཐོག་ང་ལ་ཏཱ་ལའི་བླ་མ་མཆོག་གི་སྐུ་པར་སྟོན་གྱིན་འདུག་ཉེ་ལམ་བོད་ནང་བོད་མི་མང་པོའི་ཚེ་སྲོག་ཤོར་བ་དང་ང་རང་ཧ་ཅང་བློ་ཕམ་ཡོད། ཁོ་ཚོས་བཟོད་ཐབས་བྲལ་ཏེ་འཛམ་གླིང་མི་མང་ལ་རྒྱབ་སྐྱོར་གནང་རོགས་ཞེས་སྨྲེ་སྔགས་འདོན་བཞིན་པ་ང་རང་གིས་བསམ་ཤེས་ཐུབ་ཀྱི་འདུག་ཕྱི་རྒྱལ་གསར་འགོད་པ་ཁག་ཅིག་བོད་དུ་སྐྱོད་སྐབས་རྒྱ་མི་ཉེན་རྟོག་པ་དང་དྲག་ཆས་དམག་མིས་བཀག་འགོག་བྱས་ཡོད་ལ། འདས་པའི་ལོ་གཅིག་ནང་རྒྱ་ནག་དམག་མིས་མེ་མདའ་བརྒྱབ་སྟེ་བོད་མི་ཕྱིར་རྒོལ་བ་11རྐྱེན་ལམ་དུ་བཏང་ཡོད། ད་ཆ་འབྲེལ་ཡོད་ས་ཁུལ་ཁག་ཏུ་རྒྱ་མིའི་དམག་མིས་ཁ་སྣོན་བྱེད་བཞིན་ཡོད་པ་མ་ཟད། ས་ཁུལ་དེ་དག་ཏུ་དྲ་རྒྱར་དམ་དྲག་དང་། འབྲེལ་ཡོད་བོད་རིགས་འགོ་ཁྲིད་ཁག་ལ་བརྟན་ལྷིང་སྲུང་སྐྱོབ་མ་བྱས་ཚེ། ལས་ཀ་ནས་གནས་དབྱུང་གཏོང་རྒྱུའི་སྡིགས་ར་སོགས་བསྐུལ་བཞིན་ཡོད་ཅེས་བཀོད་འདུག་ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་524ནས། བལ་ཡུལ་དུ་བོད་མི་ལས་འགུལ་བ་བཀག་ཉར། ཕྱི་ལོ་2012ཟླ་2 པའི་ཚེས་9ལ་སྤེལ། བལ་ཡུལ་དུ་དམ་དྲག་ཡོད་མེད་ལ་མ་ལྟོས་པར། བོད་མི་ཚོས་ས་གནས་ཁག་སོ་སོར་མཆོད་འབུལ་སྨོན་ལམ་དང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་སྐབས། བོད་མི་དྲུག་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། ཉེ་བའི་ནང་བོད་ཨ་མདོ་དང་ཁམས་ཁུལ་གྱིས་གཙོས་བོད་ཀྱི་ས་ཁུལ་མི་ཉུང་བ་ནས་བོད་མིའི་ཐོག་རྒྱ་ནག་གི་དྲག་པོའི་དམག་དཔུང་གིས་དྲག་གནོན་བྱས་ནས་བོད་མི་དམར་གསོད་ཀྱི་གནས་སྟངས་ཚབས་ཆེན་ལ་གྱུར་བ་དང་། དེ་བཞིན་བོད་མི་ཚོས་ཐབས་ཟད་འུ་ཐུག་ནས་རྒྱ་ནག་གི་སྟངས་འཛིན་དྲག་གནོན་དེའི་འོག་ནས་འདུག་འདོད་མེད་པ་དང་། བདེ་སྐྱིད་དང་རང་དབང་གང་ཡང་མེད་པའི་རྣམ་འགྱུར་མཚོན་ཆེད་རྔ་པ་དང་མགོ་ལོག་གསེར་རྟ། བྲག་འགོ། འཛམ་ཐང་། རྟའུ་སོགས་ནས་བོད་མི་ཚོས་གཅིག་རྗེས་གཉིས་མཐུད་དུ་རང་ལུས་མེ་ལ་སྤར་བ་དང་། ཞི་བའི་ངོ་རྒོལ་བྱས་ཏེ་ཛ་དྲག་གནས་སྟངས་ལས་སྐྱོབ་ཆེད་དུ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བཀའ་སྤྱི་གཉིས་ནས་འབོད་སྐུལ་སྣེ་ཁྲིད་ནས་སྤེལ་རྒྱུའི་ཉིན་བརྒྱ་དུས་གཅིག་གི་གདུང་སེམས་མཉམ་སྐྱེད་ཀྱི་ ལས་འགུལ་དེ་བལ་ཡུལ་དུ་དམ་དྲག་ཆེན་པོ་ཡོད་མེད་ལ་མ་ལྟོས་པར། བོད་མི་ཚོས་ཆོས་འབྱོར་དང་། རྒྱལ་ཕམ། ཀ་ལི་པུར་སོགས་ས་གནས་ཁག་སོ་སོར་ཆར་པ་བབས་ནས་གྲང་ངར་ཆེ་བའི་གནས་ཤིག་ཁྲོད་སྤེལ་ཐབས་བྱས། སྐབས་དེར་བལ་ཡུལ་གཞུང་གིས་ས་གནས་གང་སར་ཉེན་རྟོག་པ་དང་དམག་མི་བཏང་ནས་བོད་མི་ཚོའི་འགྲོ་སྐྱོད་འདུ་འཛོམས་ལ་དམ་དྲག་དང་ཚད་བཀག་ཆེན་པོ་བཟོས་ཐོག་ཆོས་ཕྱོགས་དང་འབྲེལ་བའི་ལས་འགུལ་བ་སྔོག་བཤེར་དང་། ར་སྐོར་དང་། ཁང་པ་ནས་ཉིན་གང་ཕྱི་ལ་ཐོན་དུ་མ་བཅུག་སོགས་དོགས་འདོན་བྱས་ཡོད་པ་རེད། མ་ཟད། ཉིན་དེར་སྔ་ཕྱིར་ས་གནས་ཁག་འདྲ་མིན་ནས་བོད་མི་ཐུབ་བསྟན་དང་སྐལ་བཟང་། ཨ་རོགས་སོགས་བོད་མི་ཕོ་མོ་དྲུག་རྔམ་སྟོན་སྐད་འབོད་སོགས་ཀྱི་ལས་འགུལ་སྤེལ་བར་ཐོག་ནས་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས། དགོང་དྲོར་མི་མང་དང་བླངས་པ་དང་ས་གནས་གཞོན་ནུ་ཚོགས་པ་བཅས་ནས་མཆོད་རྟེན་ཞབས་དྲུང་མཁར་ཤུལ་སྐོར་ལམ་དུ་མར་མེ་ཁྲོམ་སྐོར་གྱི་ལས་འགུལ་སྤེལ་སྐབས། ལས་འགུལ་སྤེལ་ཐབས་བྱས་ཀྱང་། ལས་འགུལ་སྤེལ་ཐབས་བྱེད་སྐབས། ཉེན་རྟོག་པ་དང་དམག་མི་མང་པོ་བོད་མི་ཚོས་འཛིན་བཟུང་བྱེད་རྩིས་དང་། དམ་དྲག་གིས་བོད་མི་འདུ་འཛོམས་བྱེད་དུ་མ་བཅུག་པར་ཁ་འཐོར་ལ་བཏང་བ་སོགས་བྱས་པར་བརྟེན། སྔོན་ཆད་ལྟར་མར་མེ་ཁྲོམ་སྐོར་བྱེད་རྒྱུ་ལམ་ལྷོང་བྱུང་མེད་པ་རེད། བལ་ཡུལ་ས་གནས་གསར་འགོད་པ་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ།